བཞི་པ། གཞིས་བྱེས་བོད་འབངས་དང་ཆོས་སྲིད་ཀྱི་ཡོན་ཏན། ད་ཕན་རང་རེའི་གཞིས་སྡོད་བོད་རིགས་རྒྱ་ཆེའི་མི་མང་ཚོགས་དང་། བྱེས་འབྱོར་བོད་རིགས་མི་མང་ཕལ་མོ་ཆེ་སེམས་ཤུགས་ཧ་ལས་པའི་ཆེན་པོ་ཞིག་ཡོད་ལ། ད་དུང་སེམས་ཤུགས་ནམ་ཡང་མ་ཆག་པ་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་ལྟར་རང་རེས་ད་ལྟ་ལྷག་བསམ་དང་སྙིང་སྟོབས་རྨད་དུ་བྱུང་བ་ཞིག་ཡོད་པ་འདི་དག་ད་དུང་ཡར་རྒྱས་གཏོང་དགོས་ཤིང་། ལྷག་བསམ་དང་སྙིང་སྟོབས་ཡོད་པ་གཅིག་པུས་མི་འགྲིག་པར། རྣམ་དཔྱོད་ཀྱི་བློ་གྲོས་དང་ལྡན་པ་ཞིག་དགོས། བློ་གྲོས་མེད་ན་ལས་དོན་རླབས་ཆེན་པོ་སྒྲུབ་པ་ལ་དཀའ་ངལ་ཡོད། དེར་བརྟེན་རང་རེ་ཚང་མས་ལེགས་ཉེས་འབྱེད་པའི་བློ་ཡི་རྣམ་དཔྱོད་དང་ལྡན་པ་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་ལ་རང་རེ་བོད་ཀྱི་འགྲོ་ལུགས་དེ་ཇི་འདྲ་ཞིག་ཡིན་སྙམ་ན། ཆོས་སྲིད་གཉིས་ལྡན་གྱི་མང་གཙོའི་རང་དབང་ཞིག་དམིགས་ཡུལ་དུ་འཛིན་བཞིན་ཡོད། ཐག་ཉེ་རྒྱང་ལ་མ་ལྟོས་པར་བསྒྲུབ་བྱ་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་རང་དབང་ཞིག་སྒྲུབ་ནུས་ལ། དེ་སྒྲུབ་པའི་གནས་སྐབས་སུ་ཡང་ཆོས་སྲིད་གཉིས་ལྡན་གྱི་ལམ་དུ་འགྲོ་དགོས་པ་ལས། སྲིད་རྐྱང་པ་དང་ཆོས་རྐྱང་པའི་ལམ་དུ་ཕྱིན་ན་མི་འགྲིག། དེ་གཉིས་ཟུང་འབྲེལ་གྱི་ལམ་དུ་འགྲོ་དགོས་པ་གལ་ཆེན་པོ་ཡིན། འགའ་ཤས་ཀྱི་བསམ་བློའི་ནང་ཆོས་པ་ཞིག་ཡིན་ན། ཆོས་དང་འཇིག་རྟེན་མཉམ་དུ་ཡོང་མི་ཐུབ་སྙམ་པ་དང་། སྲིད་ཕྱོགས་ལ་དོ་སྣང་ཡོད་མཁན་ཞིག་ཡིན་ན། སྲིད་ལ་དྲག་ཀྱང་ཆོས་ང་ཚོས་ཤེས་མ་ཐུབ་སྙམ་པའི་ཞུམ་པ་ཞིག་སྐྱེ་སྲིད་ཀྱང་། དེ་འདྲ་ཨེ་ཡིན་སྙམ། ཆོས་སྲིད་གཉིས་ལྡན་ཞེས་པ་དེ་ཡོང་ཐུབ་པ་ཞིག་རེད། ངོས་ནས་རྒྱ་ཆེ་བ་མི་ཤེས་ཀྱང་། དཔེ་མཚོན་ཞིག་བརྗོད་ན། བྱང་ཆུབ་སེམས་དཔའི་སྤྱོད་པ་དེ་གང་ཡིན། དེ་ཆོས་སྲིད་གཉིས་ལྡན་གྱི་སྤྱོད་པ་ཡིན། བྱང་ཆུབ་སེམས་དཔའ་ཆོས་པ་མིན་ཞེས་བརྗོད་མི་ཐུབ། བྱང་ཆུབ་སེམས་དཔའ་ཆོས་པ་ཡིན་པར་ཐེ་ཚོམ་མེད། བྱང་ཆུབ་སེམས་དཔས་སེམས་ཅན་གྱི་དོན་ཇི་ལྟ་བུར་མཛད་ཀྱི་ཡོད་དམ་སྙམ་ན། བྱང་ཆུབ་སེམས་དཔའ་སེམས་ཅན་དང་འབྲེལ་ཏེ་སེམས་ཅན་གྱི་དོན་མཛད་པ་ཡིན། དེ་ལ་ཆོས་སྲིད་གཉིས་ལྡན་ཞེས་བརྗོད་ཐུབ། ཆོས་སྲིད་གཉིས་ཞེས་པ་གོ་བ་ཆུང་ཆུང་ཞིག་ལ་བརྒྱབ་སྟེ། ཡང་ན་ཆོས་བྱས་ན་རི་བྲག་གི་ཕུག་པ་ཞིག་ནང་འཛུལ་ནས་སྡོད་པ་དང་། ཡང་ན་ལས་ཁུངས་ནང་དང་རྒྱ་ཆེའི་མང་ཚོགས་ནང་གཡོ་ཁྲམ་མ་རབས་འཇིག་རྟེན་ནག་པོ་ཞིག་ལ་ཉི་མ་སྐྱེལ་བའི་བསམ་བློ་འཁོར་ན། ཆོས་སྲིད་གཉིས་ལྡན་ཞེས་པ་ཡོང་མི་ཐུབ་ཀྱང་། ཆོས་སྲིད་གཉིས་ལྡན་ཞེས་པ་དེ་འདྲ་མིན་པར་རྒྱ་ཆེན་པོ་ཞིག་ལ་གོ་རྒྱུ་ཡོང་ངེས་རེད། དེ་འདྲའི་ཆོས་སྲིད་གཉིས་ལྡན་གྱི་ལམ་དུ་འགྲོ་བར་ཆོས་ཤེས་དགོས་ལ། སྲིད་ཀྱང་ཤེས་དགོས། དེ་གཉིས་ཟུང་དུ་སྒྲིལ་རྒྱུའི་གནས་ཚུལ་གཉིས་པོ་ང་ཚོས་མ་ཤེས་ན། ཁ་ནས་ཆོས་སྲིད་ཟུང་འབྲེལ་ཞེས་བརྗོད་པ་ཙམ་གྱིས་ཕན་པ་མེད་ཅིང་། ཆོས་སྲིད་ཟུང་འབྲེལ་བྱེད་མི་ཐུབ། དེར་བརྟེན་རང་རེའི་རྒྱ་ཆེའི་མི་མང་ཚང་མས་སྔར་མ་ཤེས་པ་ཞིག་ཤེས་ཐབས་བྱ་དགོས་པ་གལ་ཆེ། མདོར་ན། ལོ་རྒན་རང་ལོ་70འམ་80སོན་པ་ཞིག་ཡིན་རུང་། ཆོས་སྲིད་ཀྱི་ཡོན་ཏན་ལ་དོ་སྣང་དང་། ཤེས་ཐབས་ལ་འབད་བརྩོན་བྱས་ཏེ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་འདུག། ང་ཚོར་ཡོན་ཏན་མེད་ན་ལས་ཀ་བྱེད་ཐུབ་རྒྱུ་ཁག་པོ་རེད། མི་དམངས་རྣམས་རྩ་ཆེན་པོར་བརྩི་བཞིན་ཡོད་པ་ལྟར་བརྩི་འོས་པ་ཡིན་ཞིང་བརྩི་དགོས་པ་ཡིན། དེ་ལ་ནུས་པ་ཞིག་ཀྱང་ཡོད། འོན་ཀྱང་གལ་ཆེན་པོ་དང་གཙིགས་སུ་བྱ་རྒྱུའི་མི་དམངས་ལ་ཡོན་ཏན་མེད་ན་གནས་ཚུལ་ཁག་པོ་ཡིན། དེར་བརྟེན་རང་རེའི་རྒྱ་ཆེའི་མི་དམངས་ཚོས་ཚེ་འདི་ཕྱི་གཉིས་ཀའི་ཆ་ནས་རང་ལ་ཕན་ངེས་པའི་ཡོན་ཏན་གྱི་གནས་ཚུལ་མཐོ་རུ་གཏོང་རྒྱུ་དེ་ཤིན་ཏུ་གལ་ཆེན་པོར་མཐོང་གི་འདུག་པས། དེ་དག་སྙིང་ལ་བཅངས་ནས་འབད་བརྩོན་བྱེད་དགོས། སྤྱི་ལོ་1965ཟླ་བ་3པའི་ཚེས་10ཉིན་བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་དྲུག་པར་སྩལ་བའི་བཀའ་སློབ། ལྔ་པ། རང་མགོ་གང་ཐོན་མིན་པར་དམ་ཚིག་ཆིག་སྒྲིལ། གལ་ཆེ་ཤོས་གཅིག་ལ་རང་རེར་ཡོན་ཏན་གྱི་ཡར་རྒྱས་ཇི་ཙམ་ཕྱིན་པའི་ཚོད་ཀྱིས། ང་ཚོ་ནང་ཁུལ་གྱི་ནུས་ཤུགས་གཅིག་ཏུ་བསྒྲིལ་ནས་ཆོས་སྲིད་ཟུང་འབྲེལ་གྱི་སྤྱི་དོན་མ་བརྗེད་པ་བྱས་ཏེ། ཐུན་མོང་གིས་འབད་བརྩོན་བྱ་རྒྱུ་དེ་གལ་ཆེན་པོ་འདུག། རང་གི་ཡོན་ཏན་གནས་ཚད་ཇེ་མཐོར་ཕྱིན་ཏེ་གཤོག་པ་ཅུང་ཟད་སྐྱེས་པ་ན། རང་ཉིད་གཅིག་པུ་འཕུར་ནས་འགྲོ་རྒྱུའི་བསམ་བློ་གཏོང་མཁན་ཡོང་སྲིད་པས་དེ་ལ་ཉེན་ཁ་ཡོད། རང་གི་ཡོན་ཏན་ཇེ་མཐོ་ཇེ་མཐོར་ཕྱིན་པ་དང་ཆབས་ཅིག་རང་གི་མི་རིགས་དང་རང་གི་ལུང་པའི་དོན་དུ་ཐུན་མོང་གི་འབད་བརྩོན་ལ་བརྟེན་ནས་སྒྲུབ་དགོས་པའི་གནས་ཚུལ་དེ་ནམ་ཡང་མ་བརྗེད་པ་བྱ་རྒྱུ་དེ་ཤིན་ཏུ་གལ་ཆེ། དེ་ཡོང་བ་ལ་སྤྱིར་བཏང་བརྗོད་སྲོལ་མཐུན་སྒྲིལ་ཞེས་པ་དང་། ཆོས་ཕྱོགས་ནས་བཤད་ན་དམ་ཚིག་མཐུན་པོ་བྱ་རྒྱུ་གལ་ཆེན་པོ་འདུག། དེར་བརྟེན་རང་རེས་དམ་ཚིག་ལ་རྒྱ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་ཞེས་ཁ་ནས་བརྗོད་པ་དང་ཡི་གེར་བྲིས་པ་ཙམ་གྱིས་མི་འགྲིག་པར། དེ་དག་ལག་ལེན་དུ་འགེལ་ཐུབ་པ་བྱེད་དགོས། དམ་ཚིག་ལ་རྒྱ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་དེ་ཡང་ངོ་ལྐོག་དང་རྒྱབ་མདུན་མཚུངས་པ་ཞིག་དགོས་རྒྱུ་གལ་ཆེ། ངོ་ལྐོག་ཅེས་པའི་ཚིག་གཉིས་པོ་དེ་གལ་ཆེན་པོ་ཡིན། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཐུག་འཕྲད་བྱས་ནས་ངོ་གདོང་བསྟན་པའི་སྐབས་ལ་འཛུམ་ཤིག་ཤིག་བྱས། མཐུན་སྒྲིལ་དང་མཐུན་སྒྲིལ་ཞེས་བརྗོད། ངོ་གདོང་ཕར་ལོག་སྟེ་ལྐོག་ཏུ་སྐད་ཆ་གཞན་ཞིག་བཤད། གནས་ཚུལ་གཞན་ཞིག་བྱུང་ན་ངོ་ལྐོག་རྒྱབ་མདུན་མ་མཚུངས་པ་དང་དེ་ནི་ཤིན་ཏུ་ཐབས་སྡུག་པོ་ཡིན། རྒྱབ་ཏུ་དཀར་གཙང་བྱེད་འདོད་མེད་ན་མདུན་རང་དུ་རྒྱལ་གཅེས་མཐུན་སྒྲིལ་གྱི་རྣམ་འགྱུར་ཐོག་མ་ནས་མ་བསྟན་ན་ལེགས་ཤོས་ཡིན། མདུན་དུ་རྣམ་འགྱུར་ཇི་ལྟར་བསྟན་པ་དེ་བཞིན་རྒྱབ་ཕྱོགས་ལ་ཡང་དེ་བཞིན་བྱ་དགོས་པ་མ་གཏོགས། མདུན་དུ་སླེབས་དུས་མིག་ཆུ་འཛར་འཛར་བྱས། ཁ་ངོ་དང་མ་བྲལ་བར་སངས་རྒྱས་བསྟན་པ་དང་དམ་ཚིག་ཅེས་བརྗོད། རྒྱབ་ཕྱོགས་ཏེ་སོ་སོའི་ཉིན་རེའི་འཚོ་བ་སྐྱེལ་སྐབས་གནས་ཚུལ་དེ་རྣམས་གཏིང་བརྗེད་དུ་འགྲོ་བ་ཡང་ཡོང་སྲིད་པ་ཡིན་པས། ང་ཚོའི་དམ་ཚིག་ལ་རྒྱ་ཁ་ནས་བཤད་པ་དང་ཡི་གེ་བྲིས་པ་ཙམ་མིན་པར་ལག་ལེན་དུ་འགེལ་རྒྱུ་གལ་ཆེན་པོ་འདུག་དེར་བརྟེན་དམ་ཚིག་ཆིག་སྒྲིལ་ཡག་པོ་མ་བྱུང་ན། ང་ཚོར་ཤེས་བྱ་ཡོན་ཏན་ཇི་ཙམ་ཡོད་ཀྱང་མི་ཕན་ལ། མི་སྒེར་སོ་སོར་ལྷག་བསམ་བཟང་པོ་ཞིག་ཡོད་ཀྱང་ཕན་ནུས་མེད། ང་ཚོས་སྤྱིའི་ནུས་པ་ཆེན་པོ་ཞིག་ལ་བརྟེན་ནས་སྤྱི་དོན་སྒྲུབ་དགོས་པ་མ་གཏོགས་མི་ཁེར་རྐྱང་ཞིག་གིས་ལས་ཀ་བྱེད་རྒྱུ་ཁག་པོ་ཡིན། སྤྱིའི་ནུས་པ་སྒྲིལ་བ་ལ་དམ་ཚིག་ལ་རྒྱ་ཆིག་སྒྲིལ་མེད་ན་ག་ལ་ཡོང་། རྫས་ཐ་མལ་པ་ཕྱགས་མ་ལྟ་བུ་ཞིག་ཡིན་རུང་། དེ་རྣམས་ཕྱོགས་གཅིག་ཏུ་མ་བསྡམས་ན། ཕྱགས་མ་རྐང་གཅིག་གིས་གད་རྒྱག་ག་ལ་ཐུབ། ང་ཚོས་ཆོས་སྲིད་གཉིས་ལྡན་རང་དབང་གི་བདེ་སྐྱིད་རླབས་ཆེན་དེ་ལྟ་བུ་ཞིག་བསྒྲུབ་པ་ལ། དེ་སྒྲུབ་མཁན་རྒྱ་ཆེའི་མི་མང་གི་ནུས་པ་གཅིག་ཏུ་སྒྲིལ་བའི་དམ་ཚིག་ལ་རྒྱ་ཆིག་སྒྲིལ་ཞིག་མ་བྱུང་ན། མི་ཁེར་རྐྱང་ཞིག་གིས་གང་ནས་སྒྲུབ་ཐུབ། ཡོན་ཏན་དང་རྣམ་དཔྱོད་ཇི་འདྲ་ཞིག་ཡོད་ཀྱང་དམ་ཚིག་མེད་ན་ཕན་ཐོགས་མེད། དམ་ཚིག་གོང་བུ་གཅིག་གྱུར་བྱེད་པ་འདིར་ཚང་མས་དོ་སྣང་བྱེད་ཀྱི་ཡོད་ཀྱང་ད་དུང་ཤུགས་སྣོན་རྒྱག་རྒྱུ་གལ་ཆེན་པོ་འདུག་སྤྱི་ལོ་1965ཟླ་བ་3པའི་ཚེས་10ཉིན་བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་དྲུག་པར་སྩལ་བའི་བཀའ་སློབ། དྲུག་པ། ལྷག་བསམ་བཟང་པོ་དང་ལག་ལེན་གྱི་སྦྱོར་བ། ཐིགས་པ་བསགས་པའི་རྒྱ་མཚོ་ཇི་བཞིན། བོད་འབངས་མི་རེ་ངོ་རེས་ཆ་ཤས་ཡག་པོ་ཞིག་བསགས། རང་རང་སོ་སོའི་ངོ་གདོང་དུ་ཡོད་པའི་ལས་འགན་གྲུབ་འབྲས་ཐོབ་ཐབས་ཡག་པོ་ཞིག་བྱེད་དགོས། དེ་ནས་སྔ་ལོ་ངོས་ཀྱིས་བཤད་པའི་ལྷག་བསམ་སྦྱོར་བ་ལ་སྒྲུབ་དགོས་ཀྱི་འདུག་ལྷག་བསམ་ལག་ལེན་དུ་འཁེལ་དགོས་ཀྱི་འདུག་ཅེས་པ་དེ། དེ་རིང་ཡང་བསྐྱར་ནན་བརྗོད་བྱེད་ཀྱི་ཡིན། ལྷག་བསམ་ཚང་མར་ཡོད། དེ་གཅིག་པུ་རྒྱུ་མཚན་དུ་བྱས་ཏེ། དངོས་ཡོད་གནས་ཚུལ་ཐོག་ལ་མ་རན་པ་ཞིག་དང་། དངོས་ཡོད་གནས་ཚུལ་ཐོག་ཀྱག་ཀྱོག་ཅིག་ཏུ་འགྲོ་གི་ཡོད་བཞིན་དུ། ང་ལ་ལྷག་བསམ་ཡོད་ཅེས་བཤད་པས་ལ་དག་ཐབས་མེད། བསམ་པ་དཀར་ཡང་དངོས་ཡོད་གནས་ཚུལ་ཐོག་ལ་མ་རན་ན། དཔེར་ན་ཧ་ཤང་གིས་བརྗོད་པ་དང་འདྲ་བར། སྤྲིན་པ་དཀར་ནག་གང་ཞིག་རུང་། ཉི་མ་སྒྲིབ་པ་འདྲ་འདྲ་རེད། ལྷག་བསམ་དཀར་པོ་ཡིན་ཡང་རུང་། ལྷག་བསམ་ནག་པོ་ཡིན་ཡང་རུང་། མདོ་དོན་རྒྱ་ཆེའི་མི་མང་དང་དངོས་ཡོད་གནས་ཚུལ་ཐོག་ལ་རན་པ་ཞིག་དང་མ་ཕན་པ་ཞིག་འདུག་ན། ང་ལྷག་བསམ་དཀར་པོ་ཡིན་ཞེས་དག་སྐྱེལ་བྱས་པས་མི་འགྲིག་ལྷག་བསམ་དེ་ལག་ལེན་དུ་འགྱུར་བའི་སྐབས་ཐོག་དེར། དངོས་ཡོད་གནས་ཚུལ་ལ་ཕན་གྱི་ཡོད་མེད་དང་། གནས་དང་དུས་རན་མིན། གྲུབ་འབྲས་ཇི་འདྲ་ཞིག་ཐོན་མིན་སོགས་ལ་བསམ་བློ་ཏན་ཏན་ཞིག་བཏང་། དངོས་དོན་ལ་ཕན་གྱི་འདུག་ན་ལྷག་བསམ་ཡིན་པས་ཡིན་གོ་ཆོད་པ་རེད། ཕན་གྱི་མི་འདུག་ན། ངས་ལྷག་བསམ་བྱས་པ་ཡིན་ཞེས་བཤད་པས་སོ་སོའི་རང་མགོ་ཕུད་ཐུབ་ཙམ་ཞིག་ཡོང་ནའང་། ཕར་ཕྱོགས་དེར་ཐལ་ཆ་འགྲོ་དགོས་ཕྱིན་ཚར་བ་རེད། དེར་བརྟེན་ང་ཚོས་ལྷིང་པོ་བྱ་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་འདུག་སྤྱི་ལོ་1968ཟླ་བ་3པའི་ཚེས་10ཉིན་གསུམ་བཅུའི་དུས་དྲན་ཐེངས་དགུ་པར་སྩལ་བའི་བཀའ་སློབ།